ལྷན་རྒྱས་སྐུ་ཁམས་བཟང་། སེམས་བཟང་། ད་ད་རིང་དེ་དེ་འདི་གོ་མཆོད་རྟེན་སླེབས་ཏེ་ཡོད། ད་ད་ད་དེ་ནི་ང་ཚོ་དེ་ད་ད་ལོ་ལྟར་རེ་བཞིན་ད་ད་ད་ས་ག་ཟླ་བའི་གི་ཚེས་པ་15་ལ་ནི། དེ་འདི་སྐོར་ལ་ཡང་འདུག་ཟེར་ན་ད་ལྟ་ཕའུན་ཌེ་ཤན་གྱི་ཚོགས་པ་ཅིག་ཡོད་རེད། ཨ་ནི་འདི་གི་ད་ལྟ་ང་ཚོ་ལ་ཡང་དེ་ལ་ཡང་ནི་ལོ་ལྟར་རེ་བཞིན་ཁོ་རང་ཚོ་གི་བྷ་སི་གི་ད་སྦྱིན་བདག་དེ་ཁོ་རང་ཚོ་གནང་བྱས་ལོ་ལྟར་རེ་བཞིན་ད་ང་ཚོ་རྒན་གོག་ད་མེལ་བོན་ལ་ཡོད་པ་མང་ཆེ་ད་ད་རིང་འདི་ལོ་གསུམ་པ་རེད་འདུག་ཟེར་འོང་དུས་ལས་ད་ཡིན་ན་སྤྱི་བཏང་ད་ལོ་རྒན་པ་གཅིག་པོ་མ་རེད། ད་ཡང་ཚང་མ་སུ་ཡོད་མེད་འགྲིག་གོ་ད་ད་དེ་འདྲ་ཞིག་རེད། ད་ད་རིང་ལོ་གསུམ་པ་རེད། ད་ད་ལྟ་དེ་འདྲ་སླེབས་ཏེ་ཡོད། དེ་འདྲ་བྱས་ལ་ཨ་ནི་ད་ང་ཚོ་ད་ལྟ་དེ་ལ་དེ་དགོན་པ་ཅིག་ཡོད་རེད། ཟེར་ཡ་དེ་དགོན་པ་དགོན་པ་ཅིག་འདུག་དེ་ལ་མཆོད་རྟེན་ཁོ་རང་ད་ལྟ་ཡར་འགྲོ་བ་རེད། འདི་གནས་བརྟན་16་གི་ཡང་ཞིག་སུ་རེད། གནས་བརྟན་16་གི། མཚན་ཁྱད་པར་ཅན་ཞིག་རེད། མི་ཡི་ཆོས་དང་སྒོམ་བྱས་མཚན་ཁྱད་པར་ས་ཡོད་རེད། བློ་ཞིག་ཚར་ཞིག་ཟེར་བརྟན་པོ་རེད། ཁོ་དཔེ་ཡག་པོ་རེད། ཆོས་ཞིག་ཡོད་རེད། ང་ཚོ་ཆ་ཚང་འདོན་ཡོད་པ་བྱས་རྒྱུ་ཆ་གསུམ་པ་ཞིག་འདོན། ཨ་ནི་རྒྱལ་བའི་ཞབས་པད་དེ་འདོན་པ་ཚར་ཅིག་འདོན་ཨ་འདུག་བྱས་ནས་ན། གཙོ་བོ་ང་ཚོའི་ཀུན་སློང་རེད། ད་ཀུན་སློང་དེ་ཡག་པོ་རེད་བསམ། ད་ང་ཚོས་ག་རེ་ཟེར་ན། བཅོམ་ལྡན་འདས་དུས་ཁྱད་པར་ཅན་ཨ་ནི་དགེ་བ་བསགས་པ་ནས་དགེ་བ་ཞུ་བའི་ཚིག་དེ་དག་པོ་འགྱུར་ཡ་གི་བསོད་ནམས་བསགས་ཡོད་ཟེར་བ་རེད། ད་ནི་ཀུན་སློང་དེ་གལ་ཆེ་ཤོས་རེད། ད་ཀུན་སློང་དེ་ལ་ཆ་ཚང་ག་བསམ་བཏང་ཡོད་ཟེར་ན། ད་དེའི་འགོ་བ་དེ་མི་ཡོང་བ་དེ་ལ་ཡ་ཨ་ནི། སེམས་ཅན་ཐམས་ཅད་བདེ་སྐྱིད་དང་ལྡན་པ། སེམས་ཅན་སྡུག་བསྔལ་ལས་བྲལ་བར་ཤོག་ཟེར་བའི་བསམ་བློ། སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡང་སངས་རྒྱས་གོ་འཕང་ཐོབ་པར་བྱེད། མིའི་སངས་རྒྱས་གོ་འཕང་ཐོབ་པར་ཤོག་སངས་རྒྱས་བཅོམ་ལྡན་འདས་ཁྱོད་རང་ནང་བཞིན་འགྱུར་བར་ཤོག་ཟེར་བའི་བསམ་བློ་ནང་དུ་བཞག་ཨ་ནི་དེའི་དོན་དག་ལ་ཡང་ཨ་ནི་དེ་ལས་ད་ལྟ་སེམས་ཅན་ནི་བདེ་སྐྱིད་བྱེད་པ་ལ་ཡང་། དགེ་བ་བསགས་མ་བསགས་དེ་གཙོ་བོ་བསམ་བློ་རེད། ད་བསམ་བློ་དགེ་བ་བསགས་ཟེར་དེ་ག་རེ་རེད་ཟེར་ན། སྡིག་པ་བསགས་དགེ་བ་བསགས་བསམ་བློ་བཏང་། བསམ་བློ་ནང་ལ་ཡ་སོ་སོའི་ཁོ་ལམ་འགྲོ་མ་རྒྱུག་ནས་བྱེད་ས་རེད། ལམ་འགྲོ་མ་འགྲོ་བར་ཤོག་བསམ་པའི་བསམ་བློ་བཏང་བ་ཡིན་ན་དེ་སྡིག་པ་རེད། དེ་དགེ་བཤེས་ཚེ་རིང་ལགས་ཞལ་ངལ་ལྔ་ཚར་ནས་ང་ཚོ་ཚང་མ་ལ་གསོལ་ཇ་ཚ་པོ་ཚ་པོ་གྲ་སྒྲིག་བྱས་འདུག་ཚོགས་གཙོ་ལགས་དང་སྐུ་ཡི་ཚོགས་གཙོ་གི་བཀའ་དྲིན་རེ་བ་དེ་ལ་ཐུགས་རྗེ་གནང་ཞུ་ཡོད་ལ། དེ་ནས་ང་ཡིས་ད་ལྟ་ཏི་ཏ་ཏི་ཚ་ཡི་ལ་ང་ཚོ་ཕལ་ཆེར་ཞལ་ལག་དེ་ཉིན་གུང་ཞལ་ལག་དེ་ཚང་མ་མཉམ་དུ་ཤེར་བྱས་ནས་དེ་གའི་ཕྱི་ལོགས་དེ་ལ་ཟ་ཡ་བྱས། འདི་ནས་ཉིན་གུང་རྒྱབ་ང་ཚོ་ཚང་མ་སོ་སོ་འདོད་པ་བཞིན་མཆོད་རྟེན་སྐོར་ར་རྒྱག་དགོས་དེ་ཚོ་རྒྱག་ཆུ་ཚོད་3་དང་ཕྱེད་ཀ་བཞི་བ་ས་བཱས་ཕ་གི་རང་ལ་སྒུག་བསྡད་ཡོད་རེད། དེ་ནས་ཕར་བཱས་ནང་ཕར་ལོག་འགྲོ། ཚང་མ་ལ་ཐུགས་རྗེ་གནང་། ཀིའུ་ཅི་ལེ་ན་ཀིའུ་དེ། ང་ཚོ་གི་དམིགས་ཡུལ་གཙོ་བོ་དེ་ད་ལྟ་མི་རྒན་པ་དམིགས་བསལ་མོ་ཊ་མེད་སྐྱོ་མི་རྒན་པ་བོད་པ་གསར་པ་དེ་ཚོ་གི་ཁྲིད་ལས་ཀྱི་དམིགས་ཡུལ་གཙོ་བོ་ང་ཚོ་ཚོགས་པའི་དམིགས་ཡུལ་གཙོ་བོ་དེ་འོ་དེ་ཟིན་ནས་བྱེད་པ་རེད། ཚང་མ་ལོ་ང་ཚོ་གྲ་སྒྲིག་ག་རེ་བྱས་ནས་ལོ་རྟག་པར་ཕུལ་དུ་ཐུགས་རྗེ་གནང་ལ་ར། ཨ་ནི་ད་ལྟ་ཕ་མ་ཡོད་སྐྱོ་ཡིན་ན་ད་ལྟ་ང་ཚོ་སྤྱི་ཟླ་6་པའི་ཏ་རིག་13་ལ་བོད་པ་གཞོན་སྐྱེས་ཀྱི་དགོང་མོ་ལ་ནི་ཚོགས་པ་དང་ཕའུན་ཌེ་ཤན་ཧའུ་སི་གི་མཉམ་དུ་ང་ཚོ་གྲ་སྒྲིག་བྱེད་དགོས་རེད། དེ་གཙོ་བོ་ག་ལ་ན་ང་ཚོ་བོད་པ་གཞོན་སྐྱེས་མང་ཆེ་ད་ང་ཚོ་བོད་པ་ཁ་ཅིག་ཚོགས་པ་དང་རིག་གཞུང་དང་ཏིས་ལོགས་ཀ་རུ་ཆགས་བསྡད་ཡོད་དུས་ད་གཞོན་སྐྱེས་གང་ཟག་སྒོ་ནས་ཡར་སྐོར་ནི་ཕར་ཚུར་ངོ་ཤེས་མཁན་ཅིག་བོད་པ་སྐོར་ལ་ཧ་གོ་ཡ་ད་དེ་ཚོ་ཨ་ནི་དགོང་དག་གཞས་འཁྲབ་གཞས་བཏང་མཁན་དང་གཞས་འཁྲབ་ཡ་དང་དེ་ཚང་མ་གྲ་སྒྲིག་བྱེད་བསྡད་ཡོད། སོ་སོ་ཕ་མ་ཡིན་པའི་ཆ་ནས་ཕྲུ་གུ་གཞོན་པ་འགྲོ་ཡོད་ན་ཨ་ནི་དེ་ལ་ལྟ་རོགས་གནང་ལ་ཨ་ནི་བོད་པ་ནང་ལོགས་ཏིས་ཏིས་འཛོམས་ཡ་འགོ་ཚུགས་ན་ཡང་ང་ཚོ་བོད་པ་རིག་གཞུང་གི་ཉར་དེ་ཏིས་ལས་སླ་རུ་འགྲོ་ལ་འོ་དེ་ལ་སེ་མེད་ཙམ་དང་། ཕྲུ་གུ་ཆུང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 ་ལ་མ་རེད་ལ་ཡང་ང་ཚོ་ཏིས་གཞོན་སྐྱེས་ལ་ན་འཛིན་གྲྭ་9་པ་ཡན་འདབ་དང་ལོ་35་མ་འདབ་བྱེད་དུས་འདི་པར་རོ་དེ་ལ་ཅིག་ཅིག་ལ། ཌན་སི་ཏིས་ཡོད་རེད། སྒོར་གཞས་ཏིས་ཡོད་རེད། གཞས་སྣ་ཏིས་ཡོད་རེད། ཚང་མ་ཡོད་ལ། འོ་དེ་སོ་སོ་ཕྲུ་གུ་ཡོད་ན་བཏང་རོགས་གནང་། ཐུགས་རྗེ་གནང་ལ། འདི་ཆགས་པ་མ་རེད། དེ་རིང་གཞོན་སྐྱེས་གཅིག་པོ་ཅིག་ལས་ན་རྒན་པ་ལ་རྟག་པ་ཡོད་པ་ད། ལགས་སེ་ཐུགས་རྗེ་གནང་ཚང་མ། ད་ང་ཚོ་ད་ཞལ་འདོན་ཚར་སོང་། ཨ་ནི་འདི་རྗེས་ལ་ད་ང་ཚོ་ཞལ་འདོན་ཚར་བ་དང་དེ་ནི་འདི་ག་ས་དེ་གི་དགོན་པའི་གི་ད་དགེ་བཤེས་ལགས་ཤིག་འདུག་ཨ་ནི་ཁོ་རང་གི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་སྟངས་ཀྱི་སྐོར་ལ་ནི་ག་འདྲ་ག་འདྲ་ཡིན་མིན་ནི་དེ་ཞིག་གསུང་ཆོས་དེ་གནང་སོང་། ཡག་པོ་བྱུང་སོང་། སྤྱིར་བཏང་ནམ་རྒྱུན་ཡིན་ན། མང་ཆེ་ད་དེང་སང་ཡག་པོ་འདུག་གསུང་ཆོས་དེ་འདྲའི་གནང་ཞིག་འདུག་དགེ་བཤེས་ལགས་ཚོ་གིས་དེ་ནི་ཁོ་ག་རེ་ཡིན་ནའི་ཡང་ཅིག་ཆོས་ཀྱི་དོན་ཚན་གཅིག་ལ་ཡ་དེ་འདྲའི་གི་ཡང་ཅིག་འདི་གསུངས་པ་ཡིན་ན་དེ་མི་མང་ཚོ་ཧ་གོ་འདུག་ཡག་པོ་འདུག་ཡག་པོ་བྱུང་ཟེར། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚེས་པ་15་བཟང་། ས་ག་ཟླ་བ་བཟང་། ས་ག་ཟླ་བ་ཚེས་པ་15་བཟང་། སངས་རྒྱས་སུ་ཐེག་འདི་གོ་ལ་ཆེན་ཆེན་ལ་ལེ་ཡོད་དོ། དེ་ནི་ཡོད་དོ་ལ་ཡོད་དོ། གསུངས་དང་གསུངས་དང་ཅིག་གསུང་ཡ་ཡིན་ན་གསུངས་དང་། བན་དི་གོ་ལ་ཚེས་པ་15་ལ་རྒྱང་རྩེ་པད་སྐོར་ཆོས་སྡེ་ལ། ཨོ་འདི་ད། ཡོད་དོ། པད་སྐོར། ད་གོང་ཞལ་ལག་ཕྱི་ལོགས་མཆོད་ཡ་མ་རེད། ནང་ལོགས་མཆོད་ན་ནང་ལོགས་ནང་ལོགས་ཕྱི་ལོགས་ཁྱེར་ཕྱིན་འགྲིག་སོང་། ཚོགས་གཙོ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་མ་ཚ་བོ་ཚ་བོར་འདི་གི་ང་དེ་ཁ། ང་ལོ། ཨོ། ད་ཞལ་ལག་སྣ་འཛོམས་ཚང་མ་གི། ཐོ་བ་ལས་མ་སོང་ད། ད་ཞལ་ལག་སྣ་འཛོམས་ཅིག་དང་རོགས་པ་མི་ནུ་བ། ད་ད། ཀི་ཤ་མང་མ་ཤ་གི་ཀི་ཤ། ད་དེ་རིང་ཆོས་རྒྱལ་དེ་ལ་སྐུ་སྐྱེ་ཤེས། Subscribe, share, like. ད་འདི་ག་རེ་ཡ། གོ་བི་མན་ཅུ་རི་ཡན། ཨོ་གོ་བི་མན་ཅུ་རི་ཡན། ཚེ་པ། ཚེ་པ་is master chef. ཨོ་དེ་དེ་ཤེབ་ཅན། Master chef. ཨ་དེ། མ་ཡོ། མ་ཡོ། ང་ཚོ་མེ་བོང་གི་དེ། ང་ཚོ་མེ་བོང་གི་དེ། བཞག་ས་མི་འདུག་བས། བཞག་ས་མི་འདུག་པི་པ་གང་དེ་བཞག་འདི་མ་བཞག་ས་འདུག་ངས་རྩེད་མོ་རྩེ། ཨིན་སི་ཊ་གྷ་རམ་ཅིག་ལས་ཏེ་ཨིན་སི་ཊ་གྷ་རམ། ད་ཡི་ག་ཡི་ག་སོང་ད་ཅིག་བཞག་ཨིན་སི་ཊ་གྷ་རམ། ཉི་མ་ལོ་ཆུང་ཆུང་སྐབས་སུ་རྒྱལ་ས་དུ་མ་སྐྱིད་མདོག་མཐོང་བ་བྱེད་ཀྱི་ཡོད་ད་ར་ཡ། ད་ལོ་རྒས་ཡིན་ས་ད་ད་ཕ་གུ་སྲིན་པོ་ར་འོ་དེ་རེད་ད་ཨེ་འདྲ་ལ་རྒན་གཅོད་ཞུ་མེད་འགྲོ། ད་དེ་ན་ད་ལོ་ལས་ཤ་ད། ད་ཅི། དེ་བཟོ་ད་རེད། ད་ལོ་ལས་ཡིན་ས་རེད། ལོ་ལས་ཡོད་རྟགས་མཚན་འགྲོ་ཡིན་ས་རེད། ད་རེད་རེད། དེ་བཟོ་ད། ད་ཆོས་ལ་ཞུགས་ཤག་རོ། ང་ཚོ་ལ་ནི་གལ་སྲིད་འཁོར་ཅིག་བཤད་དང་སྐད་ཆ་འདྲ་པོ་བཤད་དང་། ཨོ་དེ་རེད་བྱས་ཙང་། ང་ཚོ་ལ་ནི་གལ་སྲིད་འཁོར་ཅིག་མི་དང་དཔལ་འཁོར་མཆོད་རྟེན་ད་དེ་མཆོད་རྟེན་སྐོར་ལ་ཅིག་བཤད་དང་དེ་དངོས་གནས་རྒྱལ་མཚན་དཔལ་འཁོར་མཆོད་རྟེན་གྱི་ད་བོད་ལ་ག་འདྲས་ཅིག་ཡོད་རེད། ད་ལྟ་དེ་ལ་ག་འདྲས་འདུག་བོད་ལ་ག་འདྲས་ཅིག་ཡོད་མེད་འབྲུག་པ་ཀུན་ལེགས་ཀྱི་ལོ་རྒྱུས་ནང་ལ་འདི་འདྲ་ཅིག་འཁོད་ཡོད་རེད། བདེ་གཤེགས་མཆོད་རྟེན་བརྒྱད་ཀྱི་ཁོངས་ལ་མ་ཚུད་པའི་རྩ་བུང་ལེགས་པ་ཁྱོད་ལ་ཕྱག་འཚལ་ལོ། འབྲུག་པ་ཀུན་ལེགས་དེ་འདྲ་གསུངས་རེད་རྒྱ་མཚོ་ལ་སྔོན་མ། འོ་དེ་ག་ལ་འོ་དེ་རྒྱུ་མཚན། ད་ག་སེ་དེ་གསུངས་ཡོད་རེད། ཨ་ལེ། དེ་བཞིན་རྒྱལ་བ་ཞི་བའི་མཆོད་རྟེན་བརྒྱད་དང་ཁུངས་ལ་ཚུད་ངོ་རོགས་དེ། བཟོ་ལྟ་ཁ་ཁ་རེད་བ། འོ་དེ་རེད། རྩྭ་སྤུངས་ལེ་བ་ཟེར་ད་རྩྭ་སྤུངས་བཞག་ཡོད་བྱས། བཟོ་ལྟ་སྙིང་རྗེ་པོ་ཟེར་ཡོད། འོ་དེ་མིང་འདོགས་ཡོད་ནི། འབྲུག་པ་ཀུན་ལེགས་གསུངས་རེད་མ་གཞི་ང་ཚོས་གསུངས་ཡོད་མ་རེད་བ། འབྲུག་པ་ཀུན་ལེགས་ག་རེ་གསུངས་པ་ནི་ཆོས་རེད་ཐམས་ཅད། ད་དེ་ད་ག་ལེ། འོ་དེ་འདྲ་རེད། ད་དེ་ཏོག་ཙམ་དཀྱིལ་འཁོར་གྱི་རྣམ་པ་རེ་བྱས། དཀྱིལ་འཁོར་གྱི་རྣམ་པ་ཕྱི་ཟུར་བརྒྱད་བྱས། དེ་གའི་འཁྲིས་སུ་ནི་གང་ཡིན་གྱི་མཆོད་རྟེན་བྱས། འོ་དེ་འདྲ་སུ་རེད། ད་དེ་དུས་རབས་ག་དུས་བཞེངས་ཡོད་སུས་བཞེངས་ཡོད་ད་ངས་ཧ་གོ་མེད། དེ་གསལ་པོ་བྱས་ལོ་རྒྱུས་མ་སོང་། ད་ལྟ་དེ་བདེ་གཤེགས་བརྒྱད་མཆོད་རྟེན་བརྒྱད་ཁོ་རང་ཚུད་ཡོད། ཡ་ཡ། དེ་དུས་ང་ཚོ་དེ་མཆོད་རྟེན་བརྒྱད་ཅིག་ཡོང་བསྡད་འདུག་ཨ། འོ་དེ་ད་གང་ཚ་ཁ་རེད་འདུག་ཨ། ད་ནི་ཁོ་རང་ཡག་མ་རེད། ཨ་ལས་ད་གནས་མཇལ་ཅིག་འགྲོ། ཡ་ད་མཆོད་རྟེན་གྱི་ནང་ལོགས། ཨོ་ད། ནང་ལོགས་ལ་ང་ཚོ་མཆོད་རྟེན་སྐུ་གཟུགས་རྡོ་རྟེན་ནང་ལོགས་ལ་མཇལ་ཁ་ཞུས་ཚང་མ་བྱས་ཡིན་པ། ཨ་ནི་འདི་ནས་ད་ཡང་ད་ལྟ་དགེ་བཤེས་ལགས་ཀྱི་ཁོ་རང་ཡར་ཕེབས་བྱས་ཡང་དེ་ལ་ཡ་ད་རིང་དེ་ནང་ལོགས་ལ་ཡ་ད་མར་མེ་གི་མཆོད་པ་ཕུལ་གི་འདུག་བ། མར་མེ་ད་སོ་སོའི་གི་ད་ཞལ་འདེབས་རྒྱབ་ག་རེ་རྒྱབ་ནས་རྒྱབ། ཨ་ནི་འདི་ག་ལ་མར་མེ་མཆོད་པ་ཕུལ་ཡ་གི་ཨ་ནི་དེ་འདྲ་ཅིག་འདི་ནང་ལོགས་ལ་ད་ལྟ་དེ་འདྲ་བྱེད་ཀྱི་འདུག་ཨ་ནི་དགེ་བཤེས་ལགས་ད་ལྟ་དེ་གི་དགེ་བཤེས་ལགས་འདི་ཡར་ཕེབས་བྱས་ཨ་ནི་ད་ལྟ་མཆོད་རྟེན་གྱི་ནང་ལ་ཡ་ད་མར་མེ་ཕུལ་ན་ཕུལ་བའི་གི་ད་ཡང་ཅིག་དགེ་བ་ག་འདྲ་ག་འདྲ་ཡོད་མེད་དང་དེ་འདྲས་ཀྱི་སྒང་ལ་ཡང་ཏོག་ཙམ་གསུང་ཆོས་ཏོག་ཙམ་གནང་སོང་ཨ། ཨོ་དེ་འདྲས་ཏོག་ཙམ་བྱས་ད་དེ་ནས་ཚར་སོང་། ད་ང་ཚོ་མར་ལོག་འགྲོ་བྱེད་དུས་ད་རིང་ཡག་པོ་ཞེ་དྲག་བྱུང་སོང་། ད་ནས་དུས་ཚོད་ བཟང་པོ་ཅིག་རེད། ད་ད་རིང་གི་དུས་ཚོད་འདི་ས་ག་ཟླ་བའི་ཚེས་པ་15་ནི་དུས་ཆེན་ཁྱད་པར་ཅན་གསུམ་ད་ཚང་མས་ཧ་གོ་གི་རེད་བ། འོ་དེ་འདྲ་ཞིག་ཡོད་བ། ད་ནི་འདི་ག་ནས་ད་ད་རིང་འདུག་བྱས་ད་ད་རིང་ཅིག་མཆོད་མཇལ་བྱེད་ཡ་བྱས་མཆོད་མེ་ཕུལ་ཡ་ད་དེ་ཚོ་དཔེ་ཡག་པོ་བྱུང་སོང་། ཨ་ནི་ཅིག་སོ་སོའི་གི་ད་ཚེ་ད་རིང་གི་ད་ཚེས་པ་15་ཚེས་པ་ཟླ་བའི་དེ་ལ་ཡ་ད་མཆོད་པ་ག་རེ་བྱས་པ་ཡིན་ནའི་སོ་སོ་དགེ་བ་ཡག་པོ་ཅིག་ཡོང་གི་ཡོད་པ་ཚང་མས་མཁྱེན་གསལ་རེད། ཨ་ནི་ད་ཕའུན་ཌེ་ཤིན་གྱི་ད་ལྟ་ཚོགས་པ་དེ་ཨ་ནི་ལ་ནི་དམིགས་བསལ་གྱི་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ང་ཚོ་ལོ་ལ་ད་བོད་པ་ལ་ཡང་ཅིག་ཁོ་རང་ཚོ་གི་བཱས་ཀྱི་དེ་འདྲའི་ད་ཅིག་ཁོ་རང་ཚོ་གི་རོགས་པ་གནང་བ་དང་རོགས་རམ་བྱས་པ་དེ་ཚོ་ཨ་ནི་དམིགས་བསལ་གྱི་ཨ་ནི་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཨ་ནི་ང་བརྙན་ཐུང་དེ་དེ་མཚམས་བཞག་ཡ་ཡིན། ཨ་ནི་ཚང་མར་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་སེམས་བཟང་།